ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ཁྱེད་རྣམ་པ་གནས་བཤད་ཀྱི་སྡེ་ཚན་འདི་ལ་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ད་དེ་རིང་ངེད་ཀྱི་དྲ་ལམ་འདིའི་བརྒྱུད་ནས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། འཛམ་བུ་གླིང་འདིའི་ཐོག་ལ་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་གི་ཞབས་ཀྱིས་བཅགས་ནས་བཟུང་། དམ་པའི་གི་ཆོས་རིན་པོ་ཆེ་འདི་ཉིད་གསུངས་ནས་བཟུང་ད་བར་དུ་མི་ལོ་2600་གི་བར་དུ་འཛམ་བུ་གླིང་འདིའི་ཐོག་ལ་ནང་པའི་གི་ཆོས་འདི་ཉིད་དར་སྤེལ་ཤུགས་ཆེ་ཤོས་གནང་མཁན། དགོན་པ་དང་ལྷ་ཁང་དང་མཆོད་རྟེན་མང་ཤོས་བཞེངས་མཁན་དེ་སུ་རེད་ཞུས་པ་ཡིན་ན་རྒྱལ་པོ་ཨ་ཤོ་ཀ་ཁོང་ཆགས་བསྡད་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་བོད་པའི་གི་སྐད་ཐོག་ནས་དེ་ནས་ཆོས་རྒྱལ་མྱ་ངན་མེད་ཞུས་བསྡད་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་པོ་ཨ་ཤོ་ཀ་ཁོང་ལ་བསམ་བློ་བཏང་སོང་བ་ཡིན་ན། ནང་པའི་གི་ཆོས་སྐོར་ལ་ཞུགས་ནས་བཟུང་། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་བཟུང་། རྒྱ་གར་ཙམ་མ་ཟད་བལ་ཡུལ་དང་། པ་ཀི་སི་ཐན་དང་ཀ་ཤི་མིར་གྱི་ཕྱོགས་དང་། དེ་མ་ཟད་པ་འབར་མ་དང་ཤི་རི་ལང་ཀ་དང་ཨབ་གྷ་ནི་སི་ཐན། རྒྱལ་ཁབ་མང་པོ་ཅིག་ལ་ཁོང་གིས་དམ་པའི་གི་ཆོས་འདི་ཉིད་ཞི་བདེ་གི་ལམ་འདི་ཉིད་དར་སྤེལ་གནང་བ་རེད། དེ་མ་ཟད་པ་ད་ལྟ་གི་དུས་ཚོད་འདི་ལ་རེད་བ། ས་ཆ་ག་བ་སྔོག་པ་ཡིན་ན་ཡང་འདྲ། རྒྱལ་པོ་ཨ་ཤོ་ཀ་ཁོང་གིས་བཞེངས་བཞག་རྒྱུ། ཆོས་རྒྱལ་མྱ་ངན་མེད་ཁོང་གིས་བཞེངས་བཞག་རྒྱུ་གི་མཆོད་རྟེན་དང་ལྷ་ཁང་དང་དགོན་པ་རྙིང་པ་ཧང་སང་ཡ་མང་པོ་ཐོན་དང་ཐོན་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་རྒྱལ་པོ་ཨ་ཤོ་ཀ་ཁོང་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། སམ་རཱཊ་ཨ་ཤོཀ་ཆོས་རྒྱལ་མྱ་ངན་མེད་ཞུ་གི་ཡོད་རེད། རྒྱལ་པོ་ཨ་ཤོ་ཀ་ཁོང་གིས་མཆོད་རྟེན་དང་ལྷ་ཁང་དགོན་པ་ག་ཚོད་བཞེངས་ཡོད་རེད། གྲངས་ཀ་ལ་བསམ་བློ་བཏང་སོང་བ་ཡིན་ན། ཆོས་ཀྱི་ཕུང་པོ་84000་གི་ཚད་དང་མཉམ་པའི་མཆོད་རྟེན་དང་དགོན་པ་ཡང་84000་བཞེངས་ཡོད་རེད། ད་འདི་རྒྱལ་ཁབ་ག་བ་ག་ས་ལ་བཞེངས་ཡོད་པ་སོང་ཙང་། ད་དེ་རིང་ངེད་ཀྱི་མདུན་མ་ཁྱེད་རྣམ་པ་ཚོ་ལ་རྒྱལ་པོ་ཨ་ཤོ་ཀ་ཁོང་གིས་བཞེངས་པ་རེད་ལབ་ནས་ཡོངས་གྲགས་ད་བལ་ཡུལ་ལ་མཆོད་རྟེན་རྣམ་པ་བཞི་མཇལ་ཡས་ཡོད་རེད། དེའི་ངོ་སྤྲོད་དེ་ཁྱེད་རྣམ་པ་ཚོ་ལ་མདོར་བསྡུས་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་མཆོད་རྟེན་རྣམ་པ་བཞི་གི་ངོ་སྤྲོད་མ་ཞུས་པའི་སྔོན་ལ་ཁྱེད་རྣམ་པ་ཚོ་ལ་རྒྱལ་པོ་ཨ་ཤོ་ཀ་ཁོང་བལ་ཡུལ་ལ་ཕེབས་ཡོད་རེད་ཡོད་མ་རེད། དེའི་སྐོར་ལ་ཁྱེད་རྣམ་པ་ཚོ་ལ་མདོར་བསྡུས་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། སྤྱིར་བཏང་རྒྱལ་པོ་ཨ་ཤོ་ཀ་ཁོང་རེད་བ། ལོ་རྒྱུས་རྙིང་པ་ཡར་ཡར་འཚོལ་བ་ཡིན་ན་རྒྱལ་པོ་ཨ་ཤོ་ཀ་ཁོང་བལ་ཡུལ་ལ་ཕེབས་པ་རེད་ལབ་ནས་དེ་འདྲའི་གི་ལོ་རྒྱུས་རྙིང་པ་ཅིག་རག་གི་ཡོད་མ་རེད། ཁུངས་ལུང་དཔང་རྟགས་རྙིང་པ་ཅིག་རག་གི་ཡོད་མ་རེད། ཡིན་ན་ཡང་History of Nepal་ནང་ལོགས་ལ་Daniel Wright་གིས་ག་རེ་བཤད་ཡོད་རེད་ཟེར་ན། རྒྱལ་པོ་ཨ་ཤོ་ཀ་ཁོང་དང་དེ་ནས་ཁོང་གི་ནང་མི་ཆ་ཚང་རེད་བ། ཁོང་གི་སྲས་མོ་ཨ་ནི་ཅཱ་རུ་མ་ཏི་དང་མཉམ་དུ་དེ་ནས་བྷིག་ཁུ་དགེ་སློང་ར་ཨུ་པད་གུབ་ཏ་ཁོང་རྣམ་པ་དེ་ནས་རྒྱ་གར་ནས་བལ་ཡུལ་གྱི་ཕྱོགས་སུ་ཕེབས་རེད་བ། བལ་ཡུལ་གྱི་ཕྱོགས་སུ་སླེབས་ནས་དེ་ནས་སྲས་མོ་ཅཱ་རུ་མ་ཏི་ཁོང་དེ་དུས་སྐབས་སུ་ཀཏ་མན་ཌུ་རྒྱལ་ས་གི་རྒྱལ་པོ་རེད་བ། དེ་པ་ལ་མཉམ་དུ་ཆང་ས་བརྒྱབ། ཆང་ས་བརྒྱབ་ནས་དེ་ནས་ཅ་བལ་གྱི་ཕྱོགས་ལ་ད་ལྟ་ཅཱ་རུ་མ་ཏི་སི་ཏུ་པ་དང་ཅཱ་རུ་མ་ཏི་བི་ཧར་འདི་གཉིས་བཞེངས་རེད་བ། ཨ་ནི་རྒྱལ་པོ་ཨ་ཤོ་ཀ་ཁོང་ཡང་དེའི་དུས་ཚོད་དེ་ལ་རེད་བ། དེ་ནས་མཆོད་རྟེན་ཁ་ཤས་ཤིག་བཞེངས་ཡོད་རེད་ལབ་ནས་དེ་འདྲས་ཀྱི་ད་History of Nepal་ནང་ལོགས་ལོ་རྒྱུས་དེའི་ནང་ལོགས་ལ་སླེབས་བསྡད་ཀྱི་ཡོད་རེད། རྒྱལ་པོ་ཨ་ཤོ་ཀ་ཁོང་གིས་བཞེངས་པ་རེད་ལབ་ནས་ཡོངས་གྲགས་མཆོད་རྟེན་རྣམ་པ་བཞི་དེ་ག་བ་ཡོད་རེད་ཞུས་པ་ཡིན་ན། བའུ་ད་མཆོད་རྟེན་བྱ་རུང་ཁ་ཤོར་ནས་སྐར་མ་30་40་གི་མོ་ཊ་ཡི་ལམ་ཁ་ཆགས་བསྡད་ཀྱི་ཡོད་རེད། སྐར་མ་30་40་མོ་ཊ་ལ་ཕྱིན་པ་ཡིན་ན་ལ་ལིད་པུར་གྱི་ནང་ལོགས་ལ་ད་པ་ཊན་དར་བར་སི་ཀོ་ཡར་གྱི་ཕྱོགས་བཞི་ལ་མཆོད་རྟེན་རྣམ་པ་བཞི་མཇལ་ཡོད་རེད། རྒྱལ་པོ་ཨ་ཤོ་ཀ་ཁོང་གིས་བཞེངས་བཞག་རྒྱུ་གི་མཆོད་རྟེན་རྣམ་པ་བཞི་འདི་ཉིད་རེད་བ། ཤར་ལྷོ་ནུབ་བྱང་ལ་མཇལ་ཡོད་རེད། ཤར་ཕྱོགས་ལ་མཆོད་རྟེན་བསམ་བློ་བཏང་སོང་བ་ཡིན་ན་ཏེ་ཏ་ཨིས་ཏུ་པ་ཏེ་ཏ་ཐོ་བར་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། ཏེ་ཏ་ཨིས་ཏུ་པ་མཇལ་ཚར་ནས་སྐར་མ་8་ཙམ་གྱི་མོ་ཊ་ལ་ཕྱིན་པ་ཡིན་ན་ཆུ་ཚོད་ཕྱེད་ཀ་ཡས་མས་ཀྱི་གོམ་པ་སྤོས་ནས་ཕྱིན་པ་ཡིན་ན་ལྷོ་ཕྱོགས་ཀྱི་མཆོད་རྟེན་རེད་བ། ལ་གན་ཨིས་ཏུ་པ་འདི་ཉིད་མཇལ་ཡོད་རེད། ལ་གན་ཨིས་ཏུ་པ་འདི་ཉིད་མཇལ་ཚར་ནས་རེད་བ། སྐར་མ་ཁ་ཤས་ཅིག་མོ་ཊ་ལ་ཕྱིན་པ་ཡིན་ན་ནུབ་ཕྱོགས་ལ་པོ་ཆ་ཨིས་ཏུ་པ་པོ་ཆ་ཐོ་བར་འདི་ཉིད་མཇལ་ཡོད་རེད། ད་པོ་ཆ་ཨིས་ཏུ་པ་དེ་ག་བ་ཡོད་རེད་ཞུས་པ་ཡིན་ན་ནམ་རྒྱུན་ང་ཚོ་ཀཏ་མན་ཌུ་ལ་མོལ་སྐད་གྲགས་ཆེན་པོ་ལ་བིམ་མོལ་ཡོད། འོ་ལ་བིམ་མོལ་གྱི་སུ་ཇོ་ད་ག་རང་ལ་སུམ་མདོ་གི་ཉེ་འགྲམ་ལ་རེད་བ། ཨ་ནི་མཆོད་རྟེན་དར་ལྕོག་བཏགས་ཡོད་པའི་མཆོད་རྟེན་ཆེན་པོ་ཅིག་མཇལ་ཡོད་རེད། འོ་མཆོད་རྟེན་ཆེན་པོ་དེ་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་བཞག་རྒྱུ། རྒྱལ་པོ་ཨ་ཤོ་ཀ་གིས་བཞེངས་བཞག་རྒྱུ། ནུབ་ཕྱོགས་ལ་ཡོད་པའི་མཆོད་རྟེན་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། ད་བྱང་ཕྱོགས་ལ་ཡོད་པའི་མཆོད་རྟེན་དེ་ག་བ་མཇལ་ཡོད་རེད་ཞུས་པ་ཡིན་ན། ཨེ་གཙུག་ལག་ཁང་གི་ཉེ་འགྲམ་ལ་མཇལ་ཡོད་རེད། ཨེ་གཙུག་ལག་ཁང་ལ་ཡོང་དུས་སྐབས་སུ་ད་ང་ཚོ་གཙུག་ལག་གུ་རུ་རིན་པོ་ཆེ་གི་གཏེར་སྦས་ས་གི་གཙུག་ལག་ཁང་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་ར། འོ་འདི་གཙུག་ལག་ཁང་ད་ནམ་རྒྱུན་ཡོངས་གྲགས་ཡམ་བི་མ་ཧཱ་བིར་ཆགས་ཀྱི་ཡོད་ར། གཙུག་ལག་ཁང་ད་ག་རང་གི་ལམ་ཁ་སུ་ཇོ་ལ་མཆོད་རྟེན་དཀར་པོ་ཆེན་པོ་ཅིག་མཇལ་ཡོད་རེད། མཆོད་རྟེན་དེ་རྒྱལ་པོ་ཨ་ཤོ་ཀ་ཁོང་གིས་བཞེངས་བཞག་རྒྱུ་བྱང་ཕྱོགས་ལ་ཡོད་པའི་རེད་བ། ཨིམ་པ་ཧི་ཨིས་ཏུ་པ་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། ད་མཆོད་རྟེན་རྣམ་པ་བཞི་མཇལ་བའི་སྐབས་སུ་ཁྱེད་རྣམ་པ་ཚོ་ད་མགྱོགས་པོ་ཡོད་ན་རེད་བ། རྐང་པ་མ་ན་ན་ད་གོམ་པ་མགྱོགས་པ་སྤོས་ཐུབ་ཀྱི་ཡིན་ན་རེད་བ། མཆོད་རྟེན་རྣམ་པ་བཞི་གི་གཡས་གཡོན་ད་ག་རང་ལ་ག་རེ་ག་རེ་མཇལ་ཡོད་རེད་ཞུས་པ་ཡིན་ན། ཇོ་བོ་ཨ་ཁང་དང་བུ་ཁང་ཡང་འདི་དཀྱིལ་མ་ལ་མཇལ་ཡོད་རེད། ཨ་ནི་སངས་རྒྱས་སྟོང་སྐུ་གི་མཆོད་རྟེན་ཡང་འདི་དཀྱིལ་མ་ལ་མཇལ་ཡོད་རེད། ཨ་ནི་པ་ཊན་གྱི་དར་བར་ཨི་སི་ཀོ་ཡར་ཡང་འདི་དཀྱིལ་མ་ལ་མཇལ་ཡོད་རེད། ད་གནས་དེ་མ་ཡིན་པ་གནས་ཧ་ཅང་སྐུ་རྙིང་པ་ཧ་ཅང་མང་པོ་མཇལ་ཡོད་རེད། གོང་དུ་ཞུས་པའི་གནས་ཚང་མ་གི་ཐག་ཉེ་རིང་ལ་བསམ་བློ་བཏང་སོང་བ་ཡིན་ན། ལམ་ཐག་ཉེ་རིང་ལ་བསམ་བློ་བཏང་སོང་བ་ཡིན་ན། གོམ་པ་སྤོས་ནས་ཕྱིན་ན་སྐར་མ་ཁ་ཤས་ནང་ལ་སླེབས་ཐུབ་ཡས། མཇལ་ཐུབ་ཡས་ཀྱི་དེ་འདྲས་ཀྱི་གནས་ཅིག་ཆགས་བསྡད་ཀྱི་ཡོད་རེད། ཚང་མ་ག་རེ་ཟེར་ན་པ་ཊན་དར་བར་ཨི་སི་ཀོ་ཡར་གྱི་ཉེ་འགྲམ་ད་ག་རང་མཐའ་འཁོར་ད་ག་རང་ལ་ཆགས་བསྡད་ཀྱི་ཡོད་རེད། ད་ཁྱེད་རྣམ་པ་ཚོ་ཊེག་སི་ལ་ཕྱིན་པ་ཡིན་ན་གོང་ཆེན་པོ་ཡིན་པ་སོང་ཙང་སྦག་སྦག་ཡོད་ན་རབ་ཆགས་བསྡད་ཀྱི་ཡོད་རེད། དེ་མེད་ན་ཁྱེད་རྣམ་པ་ཚོ་དེ་ནི་ཞབས་ཐང་ཡག་པོ་ཡོད་ན་རེད་བ། ཞབས་ཐང་ལ་ཕེབས་ཐུབ་ཀྱི་ཡོད་ན། གོམ་པ་སྤོས་ནས་ཉག་མེད་པ་ཡིན་ན། རྐང་པ་རྡོ་ནང་བཞིན་ཡོད་པ་ཡིན་ན། ཁྱེད་རྣམ་པ་ཚོ་གིས་དེ་ནི་པ་ཊན་དར་བར་སི་ཀོ་ཝེར་གྱི་ཉེ་འཁོར་ད་ག་རང་ལ་ཁྱེད་རྣམ་པ་ཚོ་ལ་སྐུ་རྙིང་པ་དང་མཆོད་རྟེན་རྙིང་པ་དང་ལྷ་ཁང་རྙིང་པ་ཧང་སང་ཡང་རྩ་ཆེན་པོ་དང་བྱིན་རླབས་ཆེན་པོ་མང་པོ་ཅིག་མཇལ་ཡོད་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་རེད་བ། པ་ཊན་དར་བར་སི་ཀོ་ཝེར་གཡས་གཡོན་དུ་གནས་ག་འདྲ་ཡོད་མེད་ཀྱི་སྐོར་ལ་མདོར་བསྡུས་ཅིག་ཁྱེད་རྣམ་པ་ཚོ་ལ་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ཁྱེད་རྣམ་པ་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་དང་། བརྙན་ཐུང་ནི་སྣང་བ་འགྲོ་ན་ལའིཀ་གནང་རོགས་ཅེས་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ།